ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ངེད་ཀྱི་བརྙན་ཐུང་གཏམ་དེ་ཚོ་གི་མཆན་ཁར་རྒྱབ་འདུག་ཟེར་ན། ཁྱོད་ཚོང་རྒྱག་ཡོད་ས་རེད་ཟེར། ཨ་ནི་ཚོང་ཁང་དེ་ས་ཆ་ག་བ་ཡོད་རེད་ཟེར། འོ་དེ་ནི་ཅ་ལག་དེ་ཚོ་འགྲེལ་བཤད་ཅིག་རྒྱོབ་ཟེར། དྲ་ཐོག་ལས་ག་བ་ག་བ་བསྐུར་ཐུབ་རེད་ཟེར། དེ་འདྲའི་སྐད་ཆ་མང་པོ་ཅིག་དྲིས་འོང་མཁན་འདུག་ད་དེ་རིང་ངས་དེ་ཚོ་ལ་དེ་སོ་སོ་གི་ཚོང་རྒྱག་སྟངས་འདྲ་བོ་སོ་སོ་གི་སོ་སོ་ལ་མོས་ཚོ་ཡིད་ཆེས་འདྲ་ཅིག་སྐད་ཆ་དྲིས་འོང་། དེ་ནས་སོ་སོ་གི་ཕར་ལྷག་བསམ་རྣམ་དག་གིས་འགྲེལ་བཤད་རྒྱག་ཡག་གི་འདོད་པ་འདྲ་བོ་བྱུང་སོང་། དེ་ནས་ངའི་ཁྲོམ་ས་འདི་ད་ལྟ་ག་བ་ཡོད་རེད་ཟེར་ན། རྡ་རམ་ས་མེག་ལོ་གན་ཇི་གཙུག་ལག་ཁང་གི་རྒྱལ་སྒོ་གི་ཁ་གཏད་དེ་ན་བོད་པའི་ཁྲོམ་ར་ཅིག་ད་ལོ་གསར་པ་སྒོ་ཕྱེ་ཡོད་རེད། དེའི་ནང་ལ་ཚོང་ཁང་ཆུང་ཆུང་ཅིག་ད་64་ཟེར། སྤྱིར་བཏང་ཕལ་ཆེར་70་ཙམ་ཡོད་ས་རེད། ད་64་ཙམ་དེ་འདྲ་འདྲ་བོ་སྒོ་ཕྱེ་ཡོད་རེད། ཨོ་དེའི་ནང་ལ་ཡོད། དེ་ནས་ད་རྣམ་པ་ཚོ་ལ་ག་རེ་ཞུ་ཡ་འདུག་ཟེར་ན། གལ་སྲིད་ཁྱེད་རྣམ་པ་ཚོ་གིས་ཅིག་ཡིད་ཆེས་གནང་ནས་དེ་འདྲའི་ཅ་ལག་ཉོ་འོང་ན། ལྷག་བསམ་རྣམ་དག་གིས་ཨ་ནི་ཞབས་ཞུ་སྒྲུབ་པའི་གི་ཨ་ནི་ང་རང་གི་སེམས་པ་དེ་ཡོད། འོ། རྒྱུ་ལ་དཔེ་ལས་རིན་གོང་ཅིག་འོ་དེ་འདྲ་ཅིག་བྱ་ཡོད་མ་གཏོགས་ལ། ཚད་ལས་འགལ་བ་དེ་འདྲ་ཞིག་ལྡབ་ལོག་ལྡབ་ལོག་ཟ་ཡག་གི་དམིགས་ཡུལ་མེད། འོ་ཁྱེད་རྣམ་པ་ཞུ་ཡ་ལ་དེ་ཡིན། མ་ཚད་པ་ངས་གི་བཙོང་ཡག་དམིགས་བསལ་གི་ང་ཚོ་དེང་སང་དཔེ་དང་དར་ཁྱབ་ཧ་ཅང་ཆེ་བའི་གི་ཞབས་བྲོ་སྒོར་གཞས་ལྷག་དཀར་དེ་ཚོ་སྐབས་སུ་བཏགས་ཡག་བུ་མོ་གི་ཆ་མ་ཡིན་ན་འདྲ། འོ་བུ་བུ་མོ་གཉིས་ཀ་གི་བཏགས་ཡག་ད་ལྟ། འོ་འདི། དེ་འདྲའི་དན་རྟགས་ཡིན་ན་འདྲ། འདི་ཚོ་ཉོ་མཁན་ཅིག་འདུག་ན། ད་སོ་སོ་གི་རིགས་གཅིག་པ་བོད་རིགས་སྤུན་ཟླ་ཚོ་རེད་ཉོ་མཁན། དེ་འདྲ་སོང་ཙང་དེ་མ་ཚད་པ་བོད་ཆས་ལ་དགའ་བོ་ཡོད་ཀྱོག་ད་འདི་ཚོ་ཕྱུ་པ་གང་ལ་ནི་བཏགས་ཡག་ཡོད་མ་རེད་བ། ཕྱུ་པ་གང་བཏགས་གི་རེད་བ། བོད་ཆས་ལ་དགའ་བ་ཡོད་ཀྱོག་དུང་བ་ཡོད་ཀྱོག་འོ་དེ་འདྲ་སོང་ཙང་དམིགས་བསལ་གྱི་གོང་ཚད་དམའ་བོ་སྤྲད་ཡ་ཡིན། འོ། རྒྱུ་མཚན་ག་རེ་ཡིན་ཟེར་ན་ང་རང་ཡིན་ན་བོད་ཆས་གོན་ཡག་ད། འོ་དེ་འདྲའི་དཔེ་དགའ་བོ་ཡོད། སྐད་ཆ་དྲང་པོ་ལ་ཡིན། འོ་དེ་འདྲའི་འདྲ་བོ་རེད། ཡང་ག་རེ་བྱས་ནས་ཁང་ཆུང་ཆུང་ཅིག་ཡོད་རེད་བསམ་བསམ་ཅིག་ཡོད་ར། ཡང་ཁ་ཤས་ཀྱིས་དེ་སོ་སོ་གི་རིགས་ཡོང་རེད། ང་ཚོ་བོད་ལྭ་གོན་ཡག་དེ་ཚོ་སོ་སོའི་རིགས་ཡོང་རེད་ར། ལོ་ངོ་སྟོང་ཕྲག་ཡི་མང་པོ་གི་ཡུལ་འོང་འཇོག་གི་སོ་སོ་གི་ཆས་གོས་རེད། དེ་གོན་མཁན་དེ་འདྲ་ཞིག་ཡོད་ན་དེ་ཚོ་ལ་དངོས་གནས་ཀྱི་སེམས་གཏིང་སྐད་ཆ་ཡིན། གོང་ཆུང་ཆུང་སྤྲད་ཡ་ཡིན་ཤ་ཉེ་དགའ་དགའ་ཚོ། འོ་ཡ། དེ་ནས་ད་ལྟ་ཀྱི་བོད་ལྭ་གོན་ཡག་བོད་ཆས་གོན་ཡག་དེ་ཚོ་དཔེ་ཡར་རྒྱས་འགྲོ་ཞིག་སྔོན་མ་མི་འདྲ། སྔོན་མ་ང་འདི་རྒྱ་གར་ཡར་སླེབས་ཀྱི་དུས། འོ་བོད་ཆས་གོན་མཁན་དེ་ཚོ་དངོས་གནས་ཧ་ཅང་གི་ཉུང་ཉུང་རེད། ཇོ་བོ་རིན་པོ་རེད། ཉུང་ཉུང་རེད། དེ་མ་ཚད་པ་ང་དེའི་སྐབས་སུ་བོད་ཆས་གོན་ཡག་དགའ་བོ་ཡོད། ཁྱེད་གཙུག་ལག་ཁང་གི་གཟིམ་ཆུང་འདྲ་ག་དུས་ག་རེ་ཡོད་ན་བོད་ཆས་གཙང་མ་གོན་འགྲོ་ཡོད་དེ་ནི་ཅེས་ཡོད་རེད་ད། བོད་ཆས་གོན་དེ་ཁ་ཤས་ཀྱིས་ཁའི་ལྟ་སྟངས་ལྟ་སྟངས་དེ་ཚོ་དེ་ཁྱད་མཚར་ཞིག་ཡོད་རེད་དེའི་སྐབས་སུ། ད་འདི་ང་ཚོ་སྒོར་གཞས་འདི་དར་ནས་ཟེར་བ། ལྷག་དཀར་སྒོར་གཞས་འདི་དར་ནས་ཟེར། བོད་ཀྱི་བོད་ཆས་ཕྱུ་པ། སྐྱེས་ཕོ་མོ་མེད་ཀྱི་གོན་ཡག་ཧ་ཅང་གི་དར་ཡོད་རེད། ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད་སྒོར་གཞས། སྒོར་གཞས་ལ་ཁ་ཤས་དགག་པ་རྒྱག་མཁན་ཡོད་རེད། རྒྱ་ཡི་འཁྲབ་སྟངས་རེད་ཟེར་ལེ། རྒྱ་འཁྲབ་རེད་ཟེར་ལེ། བོད་འཁྲབ་རེད་ཟེར་ལེ་འདྲ་བོ་དེ་འདྲའི་འདྲ་བོ་ཡོད་རེད། བོད་པ་དག་མ་དག་ཅོག་གི་འཁྲབ་ཡོད་རེད། དེ་ཚོ་ད་རྒྱ་མོའི་འཁྲབ་སྟངས་ཁྱོན་ནས་མ་རེད། རྒྱ་མོའི་འཁྲབ་བྱེད་ཚོ་གི་དེ་ཁྱད་མཚར་ཞིག་འཁྲབ་ཡ་ཡོད་ར། འོ་ཡ། ཁྱེད་རྣམ་པ་དེ་འདྲའི་འདྲ་བོ་དོགས་པ་ཡོད་ན། ག་རེ་ཟེར་ན་ལྷག་དཀར་འདི་སྐྱེས་ས་ཡི་ད། འོ་མདོ་དབུས་ཁམས་གསུམ་ག་རེ་ཡིན་ན་རེད་བ། ཨ་མདོ་དབུས་གཙང་ཁམས་པ་སུ་ཡིན་ན་ཁྱད་པར་ཆེ་གང་མེད་སོ་སོ་གི། འོ། ཡུལ་ལུང་དཔེ་ལས་དེ་གི་ཕྱུ་པ་གོན་ནས། བོད་ཆས་གཙང་མ་གོན་ནས། གཞས་ཞབས་བྲོ་བཏང་སླེབས་ཡོད་རེད། འོ་ཡ། གཞས་ཞབས་བྲོ་རྒྱག་ཡག་དེ་སྒྲ་སྒམ་ནང་ཅི་ང་ཡོད་རེད་ཟེར་ན། བོད་ནང་ནས་གླུ་བ་ལ་རྒྱ་ཅན། གླུ་བ་སྐད་གྲགས་ཅན། བོད་མི་རིགས་ལ་ཤ་ཞེན་ཡོད་ཀྱོག་ལ་རྒྱ་ཡོད་ཀྱོག་དེ་འདྲའི་གི་གཞས་གཏོང་བྱ་རྒྱུ་རྐྱང་རྐྱང་ཅིག་འཁྲབ་ཡོད་རེད། ཤ་ཉེ་དགའ་དགའ་ཚོ། དེ་ནས་ཁོ་ལག་པ་གནམ་ལྕགས་མཐོ་དྲགས་འདུག་དེ་ནས་ཅི་འཁྲབ་སྟངས་འགྲིག་མི་འདུག་ལབ་ན་ལག་པ་གནམ་ལྕགས་མཁན་དེ་ཚོ་བོད་པ་གཙང་མ་གཙང་རྐྱང་རེད། དེ་གཞས་སྒྲ་སྒམ་མངགས་ཤོར་དེ་ཚོ། འོ་ཡ་ག་རེ་ཟེར་ན། བོད་པ་བོད་ནང་གི་དེ་ག་བ་ག་མ་རེད། བོད་པ་ལ་རྒྱ་ཡོད་ཀྱོག་འོ་དེ་ཚོ་གིས་བཏང་ཤོར་ཀྱོག་རེད། ཡོ། དེ་ཚོ་དོགས་པ་རྩ་བ་ཉིད་ནས་དགོས་མི་འདུག་ཁྱེད་རང་ཚོ། སེམས་ཁྲལ་མ་བྱེད། རི་བོང་གནམ་རྡིབ་སྡུག་བསྔལ་རེད། དེའི་སྐོར་དུས་ཚོད་བཏང་དེ་ན་དེ་འདྲའི་འདྲ་བོ། ལག་པ་གནམ་ལྕགས་ཆེ་ཆུང་གི་སྐོར་དུས་ཚོད་བཏང་དེ་ན་དུས་ཚོད་འཕྲོ་བརླག་རང་རེད་ཤག་ཨ་ཡ། དེ་གཞས་ཞབས་བྲོ་བྱེད་མཁན་ནི་ཁོ་རང་རིག་ཡོང་གི་སྲུང་སྐྱོབ་བྱེད་དེ་ཡོད་རེད། ད་ལྟ་ཕྱི་རྒྱལ་ཁག་ཡིན་ན། ད་བུ་ལོ་15 16 17 18 19 20དེ་འདྲའི་གི་བུ་བུ་མོ་དེ་ཚོ་གཞས་ཞབས་བྲོ་ཡག་པོ་ག་འདྲས་བརྒྱབ་འདུག་ཁ་ནས་ཤེས་ཡོང་དུས་དེ་ནས་སྐད་ཆ་དྲང་པོ་ལབ་ཡོད་ར་དེ་ཚོ། འོ། དབྱིན་ཇུའི་སྐད་འདྲ་བ་བཏགས་ཡོད་རེད། དེ་ངས་གི་དེ་ག་པ་ག་ག་ར་དེ་ག་བཤད་དེ་མིན། ང་རང་དངོས་སུ་ཐོག་ནས་ཉམས་མྱོང་ཡོད་ཀྱོག་ད་ད་ལོ་རྡ་རམ་ས་ལ་དེ་འདྲས། འོ། གོང་ས་མཆོག་གི་ད་དགུང་ལོ་90གི་འཁྲུངས་སྐར་སྐུ་གདུང་སྐབས་སུ་ཕྱི་རྒྱལ་ཁག་དཔེ་མང་པོ་ཕེབས་སོང་དེ་ལ། དེ་ཁོ་ཚོ་གཞས་འཁྲབ་འོང་དུས་སོ་སོ་དགའ་བ་འདྲ་བོ་སྐྱེས། ལོ་ཆུང་ཆུང་འདི་ཚོ་གཞས་ཡག་པོ་འདི་འདྲའི་འཁྲབ་འདུག་ཙང་སོ་སོ་དགའ་བ་སྐྱེས། ཕར་སོང་བཀྲ་ཤིས་བདེ་ལེགས། གཞས་ཡག་པོ་འཁྲབ་འདུག་ཟེར་དུས་དེ་ནས་ཁོ་ཚོ་ཚོ་བཀྲ་ཤིས་བདེ་ལེགས་ད་ལབ་འདུག་ཡིན་ན་ཡང་དེ་རྗེས་དེ་དབྱིན་ཇུའི་སྐད་འདྲ་བོ་ཆགས་འདུག་དེ་དེ་ཕར་དྲི་བ་གཏོང་ཆེད། དེ་ནས་བོད་སྐད་བཤད་མེད་ཟེར་ཏེ་བོད་སྐད་ཏིས་ཏིས་མེད་བཤད་མེད་ལབ་འདུག་དེ་ནས་ད་བོད་ལྭ་ནི་གཙང་མ་གཙང་རྐྱང་ཁྱོད་བོད་པ་ནི་དངོས་གནས་རེད། དེ་ནས་ད་གལ་སྲིད་སྒོར་གཞས་དེ་མ་འཐམ་ན་བོད་ལྭ་གྱོན་མ་རེད་དེ་ཚོ་གི། དེ་ནས་གནས་སྟངས་ག་བ་ལབ་འདུག་ཁྱེད་རང་ཚོ་བསམ་བློ་ཡག་པོ་གཏོང་། ལག་པ་གྲོང་ཁར་བཞག་སྐྱེས་པ་ཕོ་སུ་ཡིན་ནོ། དང་པོ་མི་ལ་དགག་པ་རྒྱག་དགོས་དེ་ར། བསམ་བློ་ཡག་པོ་གཏོང་དང་། ད་ལྟ་སུའི་བཀའ་དྲིན་རེད་འདུག་ར། དེ་ནས་དེ་གའི་ཚེ་མ་ད་དེ་ཚོ་བོད་ལྭ་གོན་དེ་འདྲའི་ཕྱི་ཡོང་ལས་མ་ཚད་བོད་གཞས་དེ་གི་གཞས་ཚིག་དེ་ཚང་མ་མང་པོ་ཅིག་འཁྲབ་དེ་དུས་ངག་ལ་ངག་ཐོག་ནས་འཇོན། ཨ་ནི་བོད་པའི་གི་སྤྱི་ཚོགས་ཟིན་ལ་ཕར་འགྲོ་ཡག་གི། ཨ་ནི་དེ་ཚོ་ལ་ཁེ་ཕན་ཞེ་པོ་ཡོད་རེད་ད་ལྟ། འོ་དེ་འདྲ་རེད། དེ་ནི་འོ་དེ་འདྲ་སོང་ཙང་དངོས་གནས་ཀྱི་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཅིག་ད་ལྟ་ལྷག་དཀར་སྒོར་གཞས་འོ་དེ་ཆགས་ཡོད་རེད། དེ་ནས་ཅིག་བཤད་ན་འདྲ་མ་བཤད་ན་འདྲ། ཡག་འདུག་ལབ་ན་འདྲ། སྡུག་འདུག་ལབ་ན་འདྲ། ག་རེ་བཤད་ན་མ་བཤད་ན། རྡ་ས་ལ་ཞབས་བྲོ་དགེ་རྒན་རྒན་ཚེ་དབང་གི་བཀའ་དྲིན་རེད། སྐད་ཆ་དྲང་པོ་ལབ་ན་བཙན་བྱོལ་ནང་། དེ་ནས་ང་ཚོ་བོད་ཀྱི་རིག་གཞུང་གང་ཅི་དང་གང་དང་གང་ཡིན་ན་སྐད་ཡིག་ཡིན་ན་འདྲ་ག་རེ་ཡིན་ན་རིག་གཞུང་སོ་སོ་ཀྱི་ག་རེ་འཇོན་ཐང་དེ་སོ་སོ་ཡར་རྒྱས་གཏོང་ཐུབ་ན་དེ་ཧ་ལས་པ་ཡག་པོ་རེད། ནི་མི་གཞན་པ་ཅིག་བལྟས་ས་ད་གཞས་ཞབས་བྲོ་བསྟན་དེ་ཡར་རྒྱས་གཏོང་སྤྱི་ཚོགས་ལ་བལྟས་ས། ཨ་ནི་ཡག་པོ་འདྲ་ཆགས། ཨ་ནི་དེ་འདྲའི་བྱེད་དུས་དེ་ཚོ་ལ་མ་དགོངས་པ་དེ་ཡང་བསམ་བློ་ལ་ང་ཚོ་དེ་འདྲའི་རྩ་བ་ཉིད་ནས་མ་འཁོར། དེ་འདྲའི་འཁོར་ན་ཡག་པོ་ཡོད་མ་རེད། སྤྱིར་བཏང་ང་ཚོ་བོད་པ་དེ་མང་ཆེ་ཤོས་དེ་འདྲ་འདྲ་བོ་ར། མི་བྱེད་དེ་སུ་ཡར་རྒྱས་འགྲོ་བྱེད་ཕྱིན་འགྲོ་བཟང་བཟང་འདུག་ནའང་དེ་མ་བྱེད་བྱེད་གཉའ་བཅག་ཡག་དང་དེ་འདྲའི་གི་བསམ་བློ་མང་པོ་ཞིག་ར། དེ་སེམས་གཏིང་ནས་སྐད་ཆ་ཡིན། དེ་འདྲའི་མ་བྱེད་ན་ཡག་པོ་ཡོད་རེད། ཚེ་རིང་གི་ལམ་ལ་ཞུགས་སོང་། ཨ་ཡ། དེ་ནས་ད་མང་པོ་བཤད་བཏང་ཡ་མེད། ཚེ་རིང་རྒྱུ་ཅི་དེ་ནས་ཅི་ཡང་སྐད་ཆ་དེ་ཚོ་ཅི་སྣང་བ་མ་འགྲོ་ལ་འདྲ་བྱུང་སོང་ན་ཡང་ག་ལེས་རྒྱབ་ལ་འདི་འདྲའི་ཞིག་གནོད་བཞག་དེ་ཉན་གོ་ལེས་སྐད་ཡོད་མ་རེད། ངས་ཁའི་སྐུ་ཅི་རྒྱབ་སྐྱོར་གྱིས་དེ་འདྲའི་ཞིག་སྐུ་ཅི་ལབ་ནས་དཀོན་མཆོག་བཟང་། སྐུ་ཅི་ན་ཅི་རེད། ང་ལ་དགའ་བ་སྡུག་བསྔལ་ན་ཅི་ཡོང་ན་འགྲོ་རེད། གལ་སྲིད་སྐད་ཆ་སྣང་བ་མ་འགྲོ་ན། ཅི་ཕར་རྒྱབ་ལོག་གནོད་བཞག་ན་འགྲོ་རེད། སྐད་ཀྱི་ཉན་གོ་ལེ་ཡོད་མ་ཚེ་རིང་རྒྱུ་ཅི་རེད། ཅི་རེད་བཟང་བཟང་འདུག་ན་ཅི་ཡོང་། དེ་རྒྱབ་སྐྱོར་གྱིས། མཆན་རྒྱོབ། ཡག་ན་ཡག་འདུག་སྡུག་ན་སྡུག་འདུག་ཟེར་མཆན་འདྲ་རྒྱོབ་ཨ། དེ་ནི་ཇུས་འགོད་འདྲ་གྱིས། ཕན་ཐོགས་འདྲ། དགའ་ན་ཐམས་ཅད་དགེ་བ་ཡིན་ཟེར། དགེ་བ་ཞར་ཞོར་དེ་འདྲའི་དགེ་བ་བཟང་འདྲ་ཤ་ཉེ། དགེ་བ་ཚོ་ཡིན་ཚད་མ་ཕྱག་མཆོད་མཆོད་པ་བྱེད་དེ་འདྲ་ཞིག་སྐུ་ལས་ཀྱང་འགྲོ་གི་མ་རེད། ནང་བདེ་བདེ་ར་དེ་འདྲ་ཞིག་མི་ལ་ཅིག་སྐད་ཆ་སྙན་པོ་བཤད་བཤད་ན་དགེ་བ་བཟང་འདྲ། ཨེ་རེད་རྣམ་པ་ལྷན་རྒྱས། དེ་ནས་ད་ལྟ་བར་དུ། ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་འདུག་བཀའ་དྲིན་ཆེ། མཆན་རྒྱག་མཁན་འདྲ་བོ་ཅིག་དང་ཐེབས་མཁན་སྤྲད་མཁན་དཔེ་མང་པོ་འདུག་དངོས་གནས་ལ་ཡིན་ད། བཀའ་དྲིན་ཆེ་ཐུགས་རྗེ་ཆེ། ང་ཚོ་ནང་སེམས་ཤུགས་དེ་ཚོ་འཕར་འདུག་མུ་མཐུད་བཟོ་ཡོང་། ང་ཚོ་འདི་འདྲ་ཞིག་ཅ་ལག་འདི་འདྲ་ཞིག་ཁྱབ་བསྒྲགས་བྱེད་དུས་འབྲེལ་བ་མང་པོ་བྱེད་མཁན་འདུག་ཚོང་དེའི་སྟེང་ལ་སོ་སོ་ཚོང་ལྟ་ཡོད་རེད། གང་ལ་གང་འཚམ་ཕན་ཐོགས་ཡོད་རེད། ཚེ་རིང་རྒྱུ་ཆེ། ད་ང་ཚོ་ཕར་ངོ་ཕར་མི་ཤེས་ཚུར་ངོ་ཚུར་མ་ཤེས་དེ་འདྲའི་རེད་དེ་ཁྱེད་རྣམ་པས་ཀྱི་འདི་འདྲའི་རྒྱབ་སྐྱོར་བྱེད་ཡོང་དུས་བཀའ་དྲིན་ཆེ་ཞུ་ཡ་ཡིན། ཇོ་ར་ལེ་ཡིན། དེ་འདྲའི་རེད། ད་དེ་རིང་ངས་དམིགས་བསལ་ག་རེ་ཞུ་ཡ་ཡོད་ཟེར་ན་གཞས་ཞབས་བྲོ་རྒྱག་མཁན་གྱི་བུ་བུ་མོ་སུ་རེད་ད་ན་རྒྱན་ཆ་དེ་ཚོ། མི་གཞན་པ་མིན་ཟེར། ད་ངས་ཁེ་བོ་སྤྲད་ཡ་ཡིན་ཟེར། འོ་དེ་དེ་རིང་ངས་ཁས་ལེན་ཡ་ཡིན། རྡོག་རྡོག་ངས་དེ་རིང་བརྙན་ཐུང་བཟོ་ཡ་དེ་དེ་ཡིན། འོ་དེ་འདྲའི་འདྲ་བ་རེད། དེ་ནས་ད་ལྟ་རྒྱན་ཆ་དེ་མ་ཚད་པ་བྱུ་རུ་དེ་འདྲའི་བྱུར་ས་ཤ་ཚ་བོ་ཞུ་ཡོད། འདི་ནས་མར་གོང་ནས་མར་འདི་ནས་ཆུང་ཆུང་རེད་དེ་འདི་ནས་མར་ཆེ་རུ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 ་འགྲོ་ཡ་དེ་འདྲའི་ཤ་སྟག་འོ་དེ་འདྲའི་མང་པོ་ཞིག་བཙོང་ཡ་ཡོད། ཨ་ནི་དེ་ཚོ་ག་དུས་གོན་ཡ་རེད་ཟེར་ན་ད་ཅི། འོ། ང་ཚོ་དུས་ཆེན་དེ་ཚོའི་སྐབས་སུ། དེ་ནས་གཞས་ཞབས་བྲོ་བཏང་བ་དེའི་སྐབས་སུ་དེ་འདྲའི་གོན་ཡ་རེད། དེ་ཚོ་ཡིན་ན། ཨ་ནི་དམིགས་བསལ་གྱི་གཞས་ཞབས་བྲོ་རྒྱག་མཁན་དེ་ཚོ་གོང་ཆུང་ཆུང་སྤྲད་ཡ་ཡིན། དེ་འདྲའི་བྱུ་རུ་མང་པོ་ཅིག་ཡོད། ད་དེ་མ་ཚད་ད་ལྟ་འདི་འདི་འདྲ་ཅིག་ད་ཆེ་འདི་འདྲ་ཞིག་ཡག་པོ་ཅིག་བལྟ་དགོས། འོ་འདི་འདྲའི་འདྲ་བོ་ཡོད་ཚེ་རིང་རྒྱུ་ཆེ། འོ་འདི་འདྲའི་འདྲ་བོ་རེད་དེ་ནི། ད་ང་ལ་རྒྱབ་སྐྱོར་གནང་ཤོག་དགའ་མཁན་བྱུང་བཀའ་དྲིན་ཆེ། དེ་ནས་ཡང་རྗེས་ལ་མཇལ་ཡོང་ཚེ་རིང་གི་ལམ་ནས་བཞུགས་ཀྱི་ཀྱང་། ཨ་ནི་ཚང་མ་ལོ་འདི་ནི་ཅི། སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཚང་མ་ཁྱིམ་ཚང་ཁྱིམ་མཐུན་ཡོང་བའི་བཀྲ་ཤིས་བདེ་ལེགས་ཡོད། དེ་ནི་ཚང་མ་ཚེ་རིང་དགའ་དགའ་ཚོ།